དེ་ནས་ང་དང་དུས་རྒྱུན་དུ་ནམ་ཡིན་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་དད་པ་སྦྱང་མཁན་ཡིད་ཆེས་མཛད་མཁན། སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་བཅོལ་མཁན་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡང་མིན་ན་སངས་རྒྱས་ཀྱི་དེ་ནི་རྗེས་འཇུག་ཐེག་པ་ཆེ་ཆུང་ཚང་མས་དེ་ནི་སྤྱི་ཁྱབ་ལ་དེ་ནི་སྡོམ་པ་འདོན་བྱ་ཞིག་ཡོད་དེ་ནོག། དེ་སྡོམ་པའི་མཚན་པོ་ལ་ཅི་ཞུ་ནོག་ཞུ་མཉམ་པོ་རྒྱུན་ཆགས་གསུམ་པ་ཞུ་ནོག། དེ་ནི་མ་མཁྱེན་པ་ཡིན་པ་ཡིན་ན་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཟེར་རེ་འདོན་བྱ་ཟེར་དེ་ནི་དཔེ་ཆ་ཡི་མཚན་པོ་ལ་རྒྱུན་ཆགས་གསུམ་པ་ཞུ་ནོག། ད་རྒྱུན་ཆགས་གསུམ་པ་ཟེར་མཉམ་པོ་དེ་ནང་ལོགས་ཚིག་གསུམ་མ་འདུག། ཨ་ནི་གསུམ་ཟེར་མཁན་ཅིག་འདུག། ཚིག་གསུམ་པོ་ཅི་འདུག་ཟེར་ན་རྒྱུན་ཟེར་མཁན་ཅིག་དང་ཆགས་ཟེར་མཁན་ཅིག་དང་གསུམ་ཟེར་མཁན་ཅིག་འདུག་ག་ལ། ར་ག་ཏ་ག་ག་ཞུ་ཡི་རྒྱུན་ན་རྒྱུན་ཟེར་ན་རྒྱུན་ཟེར་མཁན་པོ་རིང་མོ་ཞུས་ཏེ་ནོག་ག་ལ། ཆུའི་རྒྱུན་ཞུ་མེད་ནོ། རིང་མོ་ལ་དེ་ནི་ང་དང་རྒྱུན་ཞུས་ཏེ་ནོག། ད་དུས་ལ་སྦྱར་བ་ཡིན་ན་དུས་སྔ་ཐོག་ནས་བཏང་སྟེ་ཉིན་གུང་ཉིན་གུང་ནས་བཏང་སྟེ་ཕི་ཏོག་ཕི་ཏོག་ནས་བཏང་སྟེ་དེ་ནི་ང་དང་མཚན་མཚན་ནས་བཏང་སྟེ་དེ་ནི་ཡང་སྔ་ཐོག་ཚུགས་པ་ལ་དེ་ནི་དུས་རྒྱུན་དུ་ནམ་ཡིན་ན་ཡང་ཞུས་ཏེ་ནོག། ཆགས་ཟེར་ན་དེ་ནི་གནས་ཤེས་དང་ཡོད་ཅེས་ཞིག་ལ་གོ་ནོག། དེ་ནི་ནང་པ་ཞིག་གིས་དུས་རྒྱུན་དུ་ཆགས་ཅེས་གནས་ཤེས་མཛད་ཅེས་པོ་ལ་ཅི་ཡོད་ཀྱག་ཞུ་བ་མཉམ་པོ་གསུམ་ཡོད་ཀྱག་ཞུས་ཏེ་ནོག། སྣ་ཁ་གསུམ། དང་པོ་ཅི་ནོག་ཞུ་བ་མཉམ་པོ་རང་རང་ལ་སྡུག་པོ་མི་ཡོང་ཅེས་སི་ཕིའ་ཅི་མཛད་ཟེར་མཉམ་པོ་སྡིག་པ་མ་མཛད་གསུང་བ་མཛད་དེ་ནོག་ལ། དེ་ན་ཙོགས་ལ་རང་ང་སྐྱིད་པོ་ཡོང་དགོས་སྐྱིད་པོ་ཡོང་ཅེས་སི་ཕིའ་དགེ་བ་རྒྱལ་ལ་མཛད་ཟེར་མཁན་པོ་ཅིག་གཉིས་པ། གསུམ་པ་ལ་ཅི་ནོག་ཞུ་བ་མཉམ་པོ་སྡིག་པ་མི་མཛད་ཅེས་དགེ་བ་མཛད་ཅེས་པོ་ཅི་དོན་དག་ལ་ནོག་ཟེར་ན་གཙོ་བོ་གཙོ་ནི་སེམས་འདུལ་ཅེས་སི་ཕིའ་ནོག་ཟེར་ནོག། སེམས་འདུལ་བ་ཡིན་ན་དེ་ནི་ཅི་ནོག་ཟེར་ན་ཐར་པའི་གོ་འཕང་ཟེར་མཁན་པོ་ཐོབ་པ་ནོག། དོ་གསུངས་པ་ཟེར་ན་ནང་པ་ཞིག་གིས་དེ་ནི་མཛད་དགོས་ཤེས་པོ་སྡིག་པ་མི་སྤྱོད་ཅེས། སྡིག་པ་མི་མཛད་ཅེས་དགེ་བ་མཛད་ཅེས་སེམས་འདུལ་དགོས་ཤེས་གསུམ་པོ་དེ་ནི་ནང་པ་ཞིག་གིས་དེ་ནི་དུས་རྒྱུན་དུ་དེ་ནི་མཛད་དགོས་ཤེས་གསུངས་ཡིན་ནོག་ཟེར་ཏེ་དོ་བསྟན་ཅེས་སི་ཕིའ་དཔེ་ཆའི་མིང་ཁོ་རང་རྒྱུན་ཆགས་གསུམ་པ་ཞུས་ཏེ་ནོག་ག་ལ། རྒྱུན་དུ་སྤྱོད་དགོས་ཤེས་གསུམ། ད་དེ་ནི་རྒྱུན་ཆགས་གསུམ་པ་ལ་དེ་ནི་ང་དང་སྡེ་ཚན་གྱིས་བཅོས་པ་ཡིན་ན་སྡེ་ཚན་མི་འདྲ་བ་ཙམ་ཞིག་ཡོང་ནོག་ཞུ་མཉམ་པོ་སངས་རྒྱས་ཀྱི་དེ་ནི་ང་དང་མཚན་རྣམ་གྲངས་མཚན་གཅིག་པ་ཁོ་རང་དེ་ནི་ང་དང་མིང་ད་བརྗོད་རྒྱ་ལ་སོ་སོ་རེ་མ་གཏོགས་དོན་དག་གཅིག་པ་ཡིན་མཁན་ནི་དེ་ནི་མཚན་རྣམ་གྲངས་དེ་ནི་ང་དང་མཚན་10་ཡོད་ཀྱག་ག་ལ། མཚན་10་དེ་ནི་བརྗོད་པའི་སྒོ་ནས་སངས་རྒྱས་ལ་དང་པོ་བསྟོད་པ་ཕུལ་ལ་ཟེར་ཏེ་ནོག། ཀ་བོ་ནོག་ཞུ་མཉམ་པོ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟེར་མཁན་ནི་དེ་ནི་ང་དང་ཚིག་ཅིག་འདུག་ག་ལ། དོ་ལ་དེ་ནི་སངས་རྒྱས་ཀྱི་མཚན་10་བརྗོད་པའི་སྒོ་ནས་སངས་རྒྱས་ལ་བསྟོད་པ་ནོག། དེ་སྟེང་པོ་ནས་དེ་ནི་ང་དང་སངས་རྒྱས་ཀྱི་སྐུ་བལྟམས་པའི་མཛད་པ་ངོ་མཚར་ཆེ་བའི་སྒོ་ནས་དེ་ནི་སངས་རྒྱས་ལ་བསྟོད་ཅེས་པོ་ཅི་ནོག་ཞུ་མཉམ་པོ་གང་ཚེ་གང་ཉིད་གཙོ་བོ་ཁྱོད་བལྟམས་ཚེ་ཟེར་དེ་ནི་ཚིགས་བཅད་བཞི་འདུག་ག་ལ། དོ་ཅི་ནོག་ཟེར་ན་དེ་ནི་སངས་རྒྱས་ཀྱི་སྐུ་བལྟམས་པའི་དེ་ནི་མཛད་པ་ངོ་མཚར་ཆེ་བ་ལ་བསྟོད་དེ་ནོག། དེ་སྟེང་པོ་ནས་དེ་ནི་ཅི་ནོག་ཞུ་བ་མཉམ་པོ་དེ་ནི་སངས་རྒྱས་ཀྱི་དེ་ནི་གསུང་དང་ཐུགས་པོ་དེ་ནི་ཡོན་ཏན་ཁྱད་པར་དུ་འཕགས་པ་ཡིན་ནོག་ཟེར་མཁན་ནི་དེ་ནི་བསྟོད་ཅེས་ཞིག་ཡོད་ནོག། དོ་ཀ་བོ་ཅི་ནོག་ཞུས་པ་ཡིན་ན་རྣམ་དག་གོང་བུ་མཆོག་ཏུ་གསུང་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། བྲལ་བ་འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་ཁྱོད་ཉིད་ཁྱོད་ལ་ཕྱག་འཚལ་ལོ་ཟེར་མཁན་པོ་ནོག། དེ་སྟེང་པོ་ནས་སངས་རྒྱས་ཀྱི་དེ་ནི་ང་དང་སྐུ་ཡི་དེ་ནི་ང་དང་བསྟོད་པ་ཡོད་ཀྱག། དོ་ཅི་ནོག་ཟེར་ན་མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ་ཟེར་མཁན་ནི་དེ་ནི་ཚིགས་བཅད་བཞི་ཡོད་ནོག། དོ་ཅི་ནོག་ཞུ་མཉམ་པོ་སངས་རྒྱས་ཟེར་དེ་ནི་སྐུ་ལ་བསྟོད་པ་ཕུལ་ལ་ཟེར་ཏེ་ནོག། དེ་སྟེང་པོ་འདི་ནི་ནང་པ་སངས་རྒྱས་པ་ཞིག་ཡིན་པའི་རྒྱུ་ལ། ཅི་ནོག་ཞུ་ན་དུས་རྒྱུན་དུ་དེ་ནི་སངས་རྒྱས་ལ་སྐྱབས་སུ་ཆ་དགོས་སོ་ནོག། ཆོས་ལ་སྐྱབས་སུ་ཆ་དགོས་སོ་ནོག། དགེ་འདུན་ལ་སྐྱབས་སུ་ཆ་དགོས་སོ་ནོག་ཟེར་ཅེས་པོ། ཀ་བོ་ཡོང་ནོག་ཞུ་མཉམ་པོ། དེ་ནི་དཀོན་མཆོག་གསུམ་ལ་དེ་ནི་ང་དང་ཕྱག་འཚལ་བ་ཟེར་མཁན་པོ་ཡོང་ནོག། དང་པོ་མགོན་པོ་ཐུགས་རྗེ་ཆེ་ལྡན་པ་ཟེར་མཁན་ནི་དེ་ནི་ཚིགས་བཅད་བཞི་པོ་ཁྱེར་རེ། ཨ་ནི་སངས་རྒྱས་ལ་ཕྱག་འཚལ་ཅེས། དེའི་སྟེང་པོ་ནས་དེ་ནི་ང་དང་ཆོས་ལ་ཕྱག་འཚལ་བོ་ཅི་ནོག་ཞུ་མཉམ་པོ། རྟག་པའི་འདོད་ཆགས་བྲལ་བར་གྱུར། དགེ་བས་ངན་སོང་ལ་གྲོལ་ཞིང་། གཅིག་ཏུ་དམ་པ་མཆོག་གྱུར་པ། ཞི་འགྱུར་ཟེར་འདུག་ག་ལ། དེ་ཚིགས་བཅད་བཞི་པོ་ཅི་ནོག་ཟེར་ན་ཆོས་ལ་ཕྱག་འཚལ་ཅེས་པོ་ཡིན་ནོག། དེའི་སྟེང་ནས་དེ་ནི་ང་དང་དགེ་འདུན་ལ་ཕྱག་འཚལ་ཅེས་པོ་ག་ན་ཡོང་ནོག་ཞུ་མཉམ་པོ། འགྲོ་རྣམས་སྒྲོལ་བའི་ལམ་ཡང་སྟོན་ཟེར་མཁན་ནི་དེ་ནི་ཚིགས་བཅད་བཞི་པོ་ཁྱེར་རེ། དགེ་འདུན་ལ་ཕྱག་འཚལ་ཅེས་པོ་ཡིན་ནོག། དེའི་སྟེང་ནས་ས་བཅད་ཅི་ཡོང་མཛད་དེ་ནོག་ཞུས་པས་ན་སྡིག་པ་མི་མཛད་ཅེས། དགེ་བ་མཛད་ཅེས། དོ་ཡང་སེམས་འདུལ་ཅེས། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ། དེ་ནི་ཡང་རྒྱུན་ཆགས་གསུམ་པོ་དེ་ནི་བསྟན་ན་མཛད་དེ་ནོག། དེའི་སྟེང་པོ་ནས་ཅི་ནོག་ཞུ་མཉམ་པོ་རྒྱུན་དུ་སྡིག་པ་མི་སྤྱོད་ཅེས། དགེ་བ་བྱེད་ཅེས། སེམས་འདུལ་དགོས་ཤེས་པོ་ཅི་ནོག་ཞུ་མཉམ་པོ། དེ་ནི་ང་དང་འདུ་བྱེད་ཚང་མ་དེ་ནི་སོ་ན་མི་གནས་པ་ཡིན་ནོག། མི་རྟག་པ་ཡིན་ནོག། དེ་ནི་མི་རྟག་པ་ཡིན་པའི་དཔེ་དགུ་བསྟན་ན་མཛད་དེ་ནོག། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུ་བྱེད་ཆོས་རྣམས་ཟེར་རེ། ད་དོ་གསུངས་པ་ཟེར་ནས་དེ་ནི་དེ་ཟུག་གི་དེ་ནི་ང་དང་དུས་རྒྱུན་དུ་སྦྱངས་པ་ཡིན་ན་དེ་ནི་ང་དང་ཅི་ནོག་ཟེར་ན། སངས་རྒྱས་སི་གོ་འཕང་རིན་པོ་ཆེ་ཐོབ་པ་ནོག་ཟེར་གི་དེ་ནི་བསྔོ་བ་ཡང་ན་དེ་ནི་སྨོན་ལམ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ཟེར་དེ་ནི་སངས་རྒྱས་སི་གོ་འཕང་ཐོབ་པ་ནོག་ཟེར་རེ། དེ་ནི་དེ་རིང་ང་དང་ཅི་ནོག་ཟེར་ན་ས་བཅད་ཀྱི་སྒོ་ནས་ད་ངོ་སྤྲོད་ཟེར་ན་དེ་ཟུག་ཅིག་ཡིན།